ཚངས་པ་ཆེན་པོ་དེ་བྱུང་དྲི་མེད་པོ་ནི་དང་དེ་ལ་སྐྱེ་བོ་ཡོད་པར་གྲགས་པ་གི་བུ་ལ་ལོ། ཉི་མའི་བཟང་རྣམས་ཏེ་ཚེ་འདི་ལ་ཚེ་འཁོར་ལོ་དང་ཤིན་ཏུ་ལ་དང་། བསྟན་བཅོས་རྩ་བ་ཤེས་རབ་རེད། དབུ་མ་བསྟན་བཅོས་རྩ་བ་ཤེས་རབ་དེ་ལ་འཇུག་པའི་ཆོས་སུ་དེ་ག་རེ་ཟེར་ན་མཛད་པ་རྒྱ་ཆེན་པོ་མཛད་པ་དེ་རྒྱ་ཆེན་པོའི་སྒོ་ནས་འཇུག་གི་རེད། དེ་ནས་ལུང་རིགས་མི་ཡོངས་སུ་པའི་སྒོ་ནས་འཇུག་གི་རེད། མཛད་པ་ག་རེ་མཛད་པ་ག་རེ་ཟེར་ན་མཛད་པ་དེ་སྟོང་པ་ཉིད་རྒྱ་ཆེ་བ་ས་དང་ལམ་ས་ས་བསྒྱུར་དང་ལམ་ལྔ་རེད་ཟེར། དེ་ནས་ལུང་རིགས་མི་ཡོངས་སུ་ཟེར་ན་ལུང་དེ་ལུང་དེ་ནི་ལུང་ཚད་མ་ཞིག་རེད་ཟེར། ལུང་ཚད་མ་དེ་ལུང་དེ་ངེས་ལུང་དེ་ཡང་དྲང་དོན་མ་ཡིན་པ་ངེས་དོན་ངེས་དོན། དེ་ནི་གཅིག་ཡིན་གཅིག་ཡིན་དེ་ནི་དེ་མ་རེད་ན་དེ་ནི་བྱང་ཆུབ་སེམས་དཔའ་ད་དེ་ནི་ཁ་སང་བ། ཆོས་ཀྱི་དབྱིངས་དེ་ལ་འཇུག་པར་བྱེད་པའི་གི་རྒྱུ་རེད། དེ་ཡང་ཙམ་ལ་དེ་གསུམ་ནི་དགེ་བའི་ཚིག་ཡང་དེ་བཞིན་གཤེགས་པ་རྣམས་ཀྱི་རྒྱུ་རེད་གསུངས། ཞེས་བྱ་བ་ལ་སོགས་པའི་ཚིགས་སུ་བཅད་པ་གཉིས་ལས་གསུངས་སོ། འདི་ལ་གོང་ན་མེད་པའི་ཆོས་ཀྱི་དཀོན་མཆོག་གསུམ་པོ་དེ་ལ་བདེན་པ་མ་མཐོང་བ་དེ་ནི་ཆོས་འདི་ཡིན་ན་དེ་ནི་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱང་དབང་ཕྱུག་དམ་པ་ཕུན་སུམ་ཚོགས་པ་ཡིན་ན་ཉན་ཐོས་ལ་སོགས་པ་རྣམས་དེའི་གི་སྔགས་ཡིན་པར་བྱེད་པ་དེ་ཉན་དེ་ལ་དེ་ནི་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱང་རྣམ་པ་གསུམ་དབང་ཕྱུག་དམ་པ་ཕུན་སུམ་ཚོགས་པ། དབང་ཕྱུག་དམ་པ་ཕུན་སུམ་ཚོགས་པ་ཡོད་རེད། དེ་དེའི་ཕྱིར་འགྱུར་ཞེ་ན་དེ་ནི་ཉན་ཐོས་ལ་སོགས་པ་རྣམས་ནི་དེ་ནི་བཅོམ་ལྡན་འདས་ཀྱི་བཅོམ་ལྡན་འདས་ཀྱི་བཀའ་དེ་ལ་ནི་ཉན་ཐོས་ལ་སོགས་པའི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུངས་པ་དེ་ནི་བཀའ་ལ་དེ་ནི་སྔགས་བརྗོད་ཞེ་ན་དེ་ནི་བཅོམ་ལྡན་འདས་དེ་ལ་ཐུབ་པའི་དབང་པོ་ཞེས་བྱ་བ་དེ་ནི་སེམས་དང་དེ་རྣམས་ནི་ཉན་ཐོས་ལ་སོགས་པ་དང་སྐྱེས་བུ་ནི་དེ་ལ་ཡུལ་པའོ། དེ་རྣམས་ནི་ཐུབ་པའི་དབང་པོ་དེ་རྣམས་ནི་ཉན་ཐོས་ལ་སོགས་པ་ནི་དེ་ལ་ཡུལ་པའོ། ཇི་ལྟར་ཞེ་ན། དེ་ལྟར་ཡུལ་པ་ཡིན་ཟེར་ན་དེ་ལ་དེ་ནི་ཇི་ལྟར་ཞེ་ན། སངས་རྒྱས་གདོན་པ་ལ་དེ་ལ་འཇུག་པའི་གི་ཕྱིར་ན། དེ་ཉིད་དེ་ཐོས་པར་བྱེད་པ་དང་དེ་ཐོས་བསམ་སྒོམ་གསུམ་བྱེད་པའི་གི་ཐོས་བསམ་སྒོམ་གསུམ་བྱེད་པའི་གི་དེ་རིམ་པ་ལས་ལྷག་པ་མེད་པར་ཇི་ལྟ་བ་བཞིན་ཉན་ཐོས་ལ་སོགས་པ་རྣམས་དེ་ཉན་ཐོས་ལ་སོགས་པ་རྣམས། ཉན་ཐོས་ལ་སོགས་པ་རྣམས། ཐུབ་པ་སྐྱེས་གསུངས་འདུག་ད་ཉན་ཐོས་དང་རང་སངས་རྒྱས་གཉིས་པོ་འདི་ད་སྐྱེ་ས་ནས་ག་བ་རེད། ད་སྤྲུལ་པའམ་སྐྱེ་བ་རེད་ཟེར་བ་ཡིན་ན་ཐུབ་པའི་དབང་པོ་ལ་བརྟེན་ནས་སྐྱེ་བ་རེད། རེད་བ། འོ་ད་འདི་སྐྱེ་བ་ཡིན་ན་སྐྱེ་བའི་སྐྱེ་སྟངས་དེ་ག་རེ་རེད། ཉན་ཐོས་དང་རང་སངས་རྒྱས་དེ་དག་ཐུབ་པའི་དབང་པོ་ལས་སྤྲུལ་པའམ་སྐྱེ། སྦྱོར་བའི་སྲས་པོ་དེ་ཡི་གསུང་བ་འགྲོ་བ་རྣམས་རྣམ་པར་གྲོལ་བ་བྱ་ཕྱིར་ཉིད་ཀྱི་དབང་གྱུར་ཅིང་། ཀུན་ཏུ་བཟང་པོའི་སྨོན་ལམ་རབ་མི་དཀའ་བ་ལ་རབ་ཏུ་འཇུག་པ་དེ་ནི་བཟང་པོ་ཞེས་བྱའོ་ཟེར། ནི་ས་དང་། སྙིང་གི་མེ་ཏོག་མངོན་དུ་གྱུར་ནས། སྙིང་གི་མེ་ཏོག་མངོན་དུ་གྱུར་ནས་གང་ཞིག་ཆོས་ཀྱི་གཞུང་པ་ཅུང་ཟད་ལ་ཞུ་བར་བྱ་བ་ལ། བཟང་པོ་དབུ་མ་ཞུ་བར་བྱ་བ་དེ་ནི། བདེན་པ་བཞི་འབྱུང་བ་དེ་ནི། རྒྱུ་དང་འབྲས་བུ་ཡི་སྒོ་ནས་ཡང་ན་བླང་བ་དང་བླང་བ་དང་སྤང་བར་བྱ་བ་དང་སྒྲུབ་པར་བྱ་བའི་སྒོ་ནས་བདེན་པ་བཞི་གསུངས་པ་དང་། ང་ཚོ་གིས་སྒྲུབ་པར་བྱ་བའི་སྒོ་ནས་བདེན་པ་བཞི་གསུངས་བདེན་པ་གཉིས་ལ་སོགས་པ་གསུངས་པ་ཟེར། དེ་ལྟ་སྟེ་དེས་ན་འོ་ན་ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་ནི་ག་རེ་རེད་ཟེར་ན། འོ་ན་ང་ཚོ་གི་དང་པོ་ཀུན་རྫོབ་ཀྱི་འོ་ན་བདེན་པ་གཉིས་དེ་ག་རེ་རེད་ཟེར་ན། ཀུན་རྫོབ་ཀྱི་བདེན་པ་དང་དོན་དམ་པའི་བདེན་པ་གཉིས་རེད། འོ་ན་ཀུན་རྫོབ་ཀྱི་བདེན་པ་དེ་གང་དུ་དམིགས་བཏགས་པའི་གི་དེ་བཀྲ་ཤིས་ལ་སོགས་པ་ངོ་བོ་དཔེར་ན་གདོད་ནས་སེམས་ཙམ་ལ་སོགས་པ་དམིགས་པ་མེད་པ་དེའི་ཕྱིར་ན་ངོ་བོ་མ་རིག་པ་ལ་སོགས་པ་གི་བག་ཆགས་ཕྲ་བ་ནི་ཐམས་ཅད་བག་ཆགས་ཕྲ་བ་ཐམས་ཅད་སྤངས་པ་གི་འཕགས་པའམ་ཡང་དག་པའི་སངས་རྒྱས་ཀྱི་གཟིགས་པའི་ངོར་ཡང་དག་པ་གང་ཡིན་པ་དེ་ནི་དོན་དམ་པའི་བདེན་པ་རེད། འོ་ན་ཇི་སྐད་དུ་ཡབ་སྲས་མཇལ་བའི་མདོ་ལས། འཇིག་རྟེན་མཁྱེན་པའི་ཞལ་ལས་མ་གསན་པར། བདེན་པ་འདི་ཉིད་ཉིད་ཀྱིས་བསྟན་པར་མཛད། གང་ཞིག་ཀུན་རྫོབ་བདེ་ཞེས་བརྗོད་རྣམས་ཏེ། བདེན་པ་གསུམ་ལ་འགའ་ཡང་མ་མཆིས་སོ། འོ་ན་འཇིག་རྟེན་མཁྱེན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མཁྱེན་པ་འདི་ག་རེ་ཟེར་གང་གསུངས་པ་རེད་ཟེར་ན་ཡང་དེ་ལྟ་བུ་དེ་ནི་ཞལ་ལས་མ་གསུངས་པར་ཞལ་ལས་ཆོས་གང་ལས་མ་གསུངས་ཞུ་ཞེས་གསུངས་པ་ན་ཞུ་ཞེས་གསུངས་པ་ཞེས་བྱ་ནི་ང་ཚོ་དོན་དམ་པའི་གི་ཐབས་རྟོགས་སུ་གྱུར་པ་གི་ཆེད་དུ་འཇིག་རྟེན་པའི་གི་དོན་དམ་པའི་རྟོགས་པ་དོན་དམ་པའི་རྟོགས་པའི་གི་དོན་དུ་འཇིག་རྟེན་ཀུན་རྫོབ་དེ་གསུངས་པ་རེད། ད་དེ་ཐ་སྙད་ལ་མ་གཏོགས་བདེན་པའི་དེ་ནི་རྟོགས་མི་ཐུབ་ཞེས་གསུངས་པ་བཞིན་དུ་འདོད་པ་ང་ཚོ་ཐ་སྙད་ཀྱི་ཆོས་ནི་ཡག་པོ་བྱས་ནས་ང་ཚོ་གི་ཧ་མ་གོ་སོང་བ་ཡིན་ན་དོན་དམ་པའི་ཐབས་དོན་དམ་རྟོགས་པའི་གི་ཐབས་དེ་ཡོང་བ་རེད། དེ་བྱས་ནས་དོན་དམ་རྟོགས་པའི་གི་དོན་དམ་རྟོགས་པའི་གི་ཆེད་དུ་ཐ་སྙད་བདེན་པ་དེ་འཇིག་རྟེན་པའི་ངོ་ལ་གསུངས་བཞག་པ་རེད། ས་དྲུག་པ་དང་དཔེར་ན་ས་དང་པོ་འབད་བ་ཅིན་རབ་ཏུ་དགའ་བ། ས་གཉིས་པ་དྲི་མ་མེད་པ་དང་ནི་ཡིན་པ་དང་། ད་ནི་འབད་བ་ཅིན་ས་དྲུག་པ་ཡི་མིང་ག་ཅི། གཞན་ལ་སྐྱེ་སོང་བ་ཡིན་ན་རང་གི་ཆོས་དང་ཡོད་མེད་ཀྱི་དགེ་བ་དེ་ས་ཆོས་པོ་འཇུག་པར་བྱེད་ནི། ཀྱི་སྲིད་པའམ་ས་གསུམ་པའི་གི་མིང་དེ་ལ་འོད་བརྒྱད་པ་ཟེར་ལབ་ཡོད། ཡང་དེ་ཅིའི་ཕྱིར་ན་འོད་བརྒྱད་པ་ཡིན་ཞེ་ན། ཡང་དེ་ཅིའི་ཕྱིར་ན་འོད་བརྒྱད་པ་ཡིན། འོད་བརྒྱད་པ་ཡང་ཅིའི་ཕྱིར་ན་འོད་བརྒྱད་པ་ཞེས་པ་དེ་ལ། ཐོག་མའི་དེ་ཉིད་ཀྱི་ཚེ་གཞན་བདེར་གཤེགས་ཀྱི་སྤྱན་མཐོང་།